ཨོ་ཡ། ད་དེ་རིང་ངེད་ཀ་རྒྱ་ཆེ་གི་ཆོས་དད་མང་ཚོགས། ཨ་ནི་ད་དེ་རིང་ཁ་ཚོ་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ལ་འདྲ་དང་མི་འདྲ་ཅིག་བཟོ་ནས་ལ་དེའི་མགོ་སྐོར་མགོ་ཡི་སྐོར་ཚུད་ནས་ལ། ཨ་ནི་སྤྱི་དཔལ་འབྱོར་ལ་སོགས་པ་ད་དེ་འདྲ་གི་ཐོག་ལ་ཆེ་གནས་བཤད་མང་པོ་ཟེར་གི་བསྡད་ཤེས་པ་རེད། ཨ་ནི་དེ་ཡི་དེ་ལ་ད་དེའི་ཐོག་ལ་སྐད་ཆ་ཉུང་ཉུང་ཟིག་བཤད་ན་སོགས་ཞུས། སྔས་མ་ན་ཟེར་ན་དཀར་མཛེས་ལུང་པ་འདིའི་ནང་ལོགས་ལ་ཆེས་འདྲ་མི་འདྲ་དང་བླ་མ་རྫུན་མ་དང་མཁའ་འགྲོ་མ་རྫུན་མ་ལ་སོགས་པ་དེ་འདྲ་གི་ཐོག་ནས་ལ་ཆེས་འདྲ་མི་འདྲ་བཟོ་མཁན་དེ་ལ་ཕལ་ཆེར་དཀར་མཛེས་ལུང་པ་ནང་ལ་གི་མ་ཉུང་མཁན་ལ་ཟེར་ཡོད་དེ་རེད། ད་ངས་ཆེས་ཆེས་ལོ་མང་པོ་ཟེར་གི་ནང་ཁུལ་ལ། ད་ཡིན་ན་ཡང་དེ་རིང་ཁ་ཚོ་ལ་ཆེས་བླ་མ་རྫུན་མ་འདྲ་མི་འདྲ་དེ་འདྲ་གི་ཆེས་འཕྲོད་བསྟེན་འདྲ་མི་འདྲ་དེ་འདྲ་བཟོ་བསྡད་མཁན་གི་དེ་འདྲ་གི་གནས་ཚུལ་གི་མང་པོ་ཞིག་ཡོད་དེ་རེད། ད་ཉེ་ཆར་ལ་འདི་ལ། ད་ལྟ་ང་ཚོ་ཆེས་མཁའ་འགྲོ་མ་ཡིན་ཟེར་ནས་ལ་དེ་ནས་བུད་མེད་མང་པོ་ཞིག་རོལ་ནས་ལ། ད་དེ་འདྲ་གི་ཐོག་ལ་ཆེས་མཛད་སྒོ་བཟོ་ནས་ལ་དེ་ནས་འདྲ་མི་འདྲ་བཟོ་ནས་ལ་མང་པོ་མང་པོ་ཆེས་བསྐུལ་ནས་ལ་ད་ཤ་བཞག་བཞག་ཡིན་ཅིག་ད་དེ་འདྲ་གི་ཐོག་ལ་ཆེས་གནས་ཚུལ་མང་པོ་ཞིག་བཟོ་བསྡད་ཤེས་ཡོད་རེད། དེ་ཡི་དེ་ལ་དེ་ནས་ད་དེ་རིང་ཁ་ཚོ་ལ་ང་ཚོ་ཆེས་སྤྱི་ཚོགས་ལ་དུས་ཚོད་སྙིགས་མ་ལྔ་བདོ་བའི་དུས་ཚོད་ཀྱི་དེ་ལ་ད་འདྲ་མི་འདྲ་ག་ཞིག་ཡོད་ཟེར་ནས་ལ། ཨ་ནི་སྔས་མ་ལ་ཆེས་ཕྱིན་ཆད་ཐོག་མ་མང་པོ་གི་ཆེས་ལུས་རྟེན་དུ་མ་སོང་ནས་མང་པོ་ཡོད་དེ་རེད། ད་དེ་ཐད་དེ་དུས་ཚོད་དེ་ཕལ་ཆེར་ཤར་འགྲོ་ཤེས་ཡོད་ས་རེད། གནས་ཚུལ་དེ་འདྲ་རེད། དེ་ཡི་དེ་ལ་ད་དཀར་མཛེས་ལུང་པ་འདིའི་ནང་ལོགས་ལ་ཉེ་ཆར་ལ་ཆེས་མཁའ་འགྲོ་མ་ཡིན་ཟེར་མཁན། ཨ་ནི་འདས་ལོག་པ་ཡིན་ཟེར་མཁན། ད་མངོན་ཤེས་མེད་ན་མངོན་ཤེས་ཡིན་ཟེར་བསྡད་མཁན། ཨ་ནི་ད་དེ་འདྲ་གི་ཆེས་ཤེས་ཡ་ང་ཞིག་གི་ཆེན་པ་རྒྱག་བསྡད་མཁན་ད་འདི་འདྲ་མང་པོ་ཆེས་དེ་ལ་དགའ་ནི་ལ། ད་མང་པོ་བསྡུ་རུབ་བཟོ་ནས་ད་དེ་འདྲ་གི་ཐོག་མགོ་སྐོར་གཏོང་བ་འདྲ་མི་འདྲ་བ་དེ་འདྲ་ཞིག་བཟོ་བསྡད་ཤེས་ཡོད་རེད། དེ་ཚོ་དེ་རེད་རེད། དེ་ཡིན་དུས་ད་ངས་གཙོ་བོ་གཙོ་བོ་བྱེད་ཡ་དེ་ལ། ཨ་ནི་རྒྱ་ཆེ་མང་ཚོགས་ཀྱི་དེ་ད་མགོ་སྐོར་མགོ་ཡའི་སྐོར་མང་པོ་ཞིག་ཚུད་བསྡད་མཁན། ཡིན་ན་ཅི་ཞིག་འདུག་ཟེར་རེད་ལ་དེ་ཡར་རྒྱུག་མིན་ན་ཅི་ཞིག་འདུག་ཟེར་རེད་ལ་མར་རྒྱུག་བསྡད་མཁན་གི། ཨ་ནི་གནས་ཚུལ་དེ་འདྲ་གི་སྒོ་ནས་ལ་ད་མགོ་སྐོར་མང་པོ་ཞིག་ཚུད་འགྲོ་བཞིན་འདུག་དེ་ཡིན་དུས་ལ་ད་འདིའི་ཐོག་ལ་ང་ཚོ་ལ་ཆེས་བཤད་གཞི་རྟོག་གཞི་ནི་མ་སོང་ནས་མང་པོ་ཞིག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་ལ་ད་དེ་འདྲ་གི་ཐོག་ལ་མར་གསལ་བཤད་ཟིག་བཟོ་ན་ཟེར་ནས་ལ། ཨ་ནི་མང་པོ་ཞིག་གིས་དེ་འདྲ་ཟིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ད་ངས་གི་དེ་ལ་གསལ་བཤད་ཁྲ་ལ་ཁྲིམས་པ་ཟིག་བཟོ་གི་ཡིན་ན། སྤྱིར་བཏང་ད་ལྟ་ང་ཚོ་ཆེས་དཀར་མཛེས་ལུང་པ་འདིའི་ནང་ལ་ཉག་རོང་དང་དཔལ་ཡུལ་ལ་སོགས་པ་བརྩིས་པའི་གི་ལུང་པ་གཞན་པའི་ནང་ནས་ལ་ཨ་ནི་མི་མང་པོ་ཟིག་འདི་ལ་ང་ཚོ་སླེབས་བསྡད་པ་རེད། ཨ་ནི་དེ་ཡིན་དུས་ད་དེ་འདྲ་གི་ཐོག་ནས་ལ་ཆེས་ལུང་པ་གཞན་པའི་ནས་ལ་དེ་ནས་བླ་མ་དང་མཁན་པོ་ལ་སོགས་པ་དེ་འདྲ་གི་ཐོག་ལ་ཨ་ན་ལ་ཆོས་གསུང་མཁན་གདན་དྲངས་ནས་ལ་ཨ་ནི་ཞི་དྲག་ཚོགས་པ་ལ་སོགས་པ་དེ་འདྲ་གནས་ཚུལ་དེར་ད་ལོ་མང་པོ་ཞིག་གི་ནང་དུ་ང་ཚོ་ཞུས་ཡོད་རེད། དེ་ཡིན་ན་ཡང་སྤྱིར་བཏང་ད་ལྟ་ང་ཚོ་ལུང་པ་འདི་གི་ནང་ལ་འགྲོ་ལུགས་ཟེར་ན། ལུང་པ་འདི་གི་ནང་ལོགས་ལ་ད་ལྟ་ང་ཚོ་ཆེས་བླ་མ་སྤྲུལ་པའི་སྐུ་ཡིན་ན་འདྲ། བཀའ་རབ་འབྱམས་དགེ་བའི་བཤེས་གཉེན། ཨ་ནི་ད་བསྟན་པའི་གི་ཁུར་བཞེས་མཁན་ཁག་མང་པོ་ཅིག་ཡོད་དེ་རེད། ཨ་ནི་དེ་ཚོ་གྲས་ཕར་བཞག་ནས་ལས་གཞན་པའི་གི་ལུང་པ་འདི་ནང་ནས་ཡོང་ན། ཨ་ནི་ཏོག་ཙམ་ལ་ད་ལྟ་ང་ཚོ་ཆེས་གྲ་མ་འགྲིག་པ་དང་རང་རང་སོ་སོ་གི་ཐོག་ལ་ཆེས་བསམ་མནོ་གི་ཐོག་ལ་ཆེས་སླེབས་བསྡད་ཤེས་ཡོད་རེད། གནས་ཚུལ་ཟིག་སླེབས་བསྡད་ཤེས་ཡོད་རེད། ཨ་ནི་དེ་སླེབས་དུས་ལ། ད་སྔས་མ་ནས་ལ་ད་ལྟ་ང་ཚོ་ཆེས་ཉག་རོང་གི་ཞི་དྲག་དང་དཔལ་ཡུལ་གྱི་ཞི་དྲག་ལ་སོགས་པ་དེའི་ནང་ལོགས་ལ་ཆེས་བླ་མ་མཁན་པོ་དེ་འདྲ་ཕྱི་ལོགས་ནས་དྲངས་དགོས་ཀྱི་ཡོད་ན་དཀར་མཛེས་དགོན་པ་གི་ཐོག་ལ། འོ་ད་ང་ཚོ་ཆེས་སྙན་སེང་ཕུལ་དགོས་པ་རེད། དགོངས་པ་ཞུ་དགོས་པ་རེད། སྔས་མ་ནས་འགྲོ་ལུགས་དེ་འདྲ་རེད། དེ་ཞུ་དགོས་སའི་རྒྱུ་མཚན་ག་རེ་རེད་ཟེར་དུས་ལ། ལུང་པ་འདིའི་ནང་ལོགས་བསྡད་ནས་ལ་ལུང་པ་འདིའི་ནང་ལོགས་ནས་འཚོ་བ་སྐྱེལ་དགོས་ཤེས་པ་རེད། ལུང་པ་འདིའི་ནང་ལོགས་ལ་དེ་ནས་ང་ཚོ་ཆེས་བླ་མ་ཡིན་ན་འདྲ་དགེ་བཤེས་ཡིན་ན་འདྲ་ད་ང་ཚོ་གི་བསྟན་པའི་གི་ཁུར་བཞེས་མཁན། འོ་ད་ནི་ང་ཚོ་མཁན་བཙུན་བཟོ་གསུམ་བཟོ་མཁན་ཆོས་བཙུན་བཙོ་གསུམ་བཟོ་མཁན་གི་ཨ་ནི་མང་ཉུང་ཉུང་མ་རེད། ཁག་མང་པོ་ཅིག་ཡོད་དེ་རེད། ཨ་ནི་དེ་ཚོ་གྲས་ཕར་བཞག་ད་འགྲིག་གི་མ་རེད་གསུངས་ནས་ལ་ང་ཚོ་གི་ཐོག་ལ་དགོངས་པ་ཞུ་བ་ནང་བཞིན་གི་ང་ཚོ་གི་ཐོག་ལ་དགོངས་པ་གཏད་དགོས་ས་དེ་ལ་ང་ཚོ་གི་ཐོག་ནས་ཆེས་ཆོག་མཆན་དུ་མ་སོང་ནས་སྤྲད་བསྡད་ཤེས་པ་རེད། ད་དེ་རིང་ཁ་ཚོ་ལ་ང་ཚོ་ལ་ཆེས་ད་མཁའ་འགྲོ་ཡིན་ཟེར་མཁན་གི་ད་འདྲ་མི་འདྲ་བཟོ་ནས་ལ་འདི་ལ་ཆེས་མགོ་རུས་མཁན་གི་མགོ་རུས། ཨ་ནི་ཚོགས་པ་དེ་ལ་མིང་འདྲ་དང་མི་འདྲ་དེ་འདྲ་བཏགས་ནས་ལ་དེ་ནས་འདྲ་མི་འདྲ་བཟོ་ནས་མགོ་སྐོར་མང་པོ་ཅིག་འདི་འདྲ་གཏོང་བསྡད་ཤེས་པ་རེད། ཨ་ནི་མགོ་སྐོར་མང་པོ་གཏོང་བ་དེའི་གྲས་སུ་གཏོགས་པ་དེ། དེ་ནི་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད་གསུངས་བསྡད་འདུག་སྤྱིར་བཏང་ད་ལྟ་ང་ཚོ་འདི་དཀར་མཛེས་ལུང་པ་འདིའི་ནང་ལ་ཆེས་བླ་མ་ཡིན་ན་ཚད་ལྡན་མང་པོ་ཅིག་ཡོད་དེ་རེད། སྤྲུལ་སྐུ་བླ་མ་སྤྲུལ་སྐུ་ཚད་ལྡན་མང་པོ་ཅིག་ཡོད་དེ་རེད། ཨ་ནི་དེ་མ་ཚད་ཀྱི་ད་ལྟ་ང་ཚོ་ཅིག་དཀར་མཛེས་དགོན་པ་བརྩིས་པའི་གི་ལུང་པ་འདི་ནང་ནས་དགོན་ལག་ཁག་གི་ནང་ལོགས་ལ་ཨ་ནི་དངོས་གནས་དྲང་གནས་བཀའ་རབ་འབྱམས་དགེ་བའི་བཤེས་གཉེན་ལོ་མང་པོ་ལོ་ཨ་ནི་20་དང་30་བར་ལ་དེ་ནི་སློབ་སྦྱོང་བཟོ་ནས་བསྟན་པའི་གི་ཁུར་བཞེས་མཁན། ཨ་ནི་བསྟན་པའི་གི་ཁུར་འགན་འཁུར་མཁན། ཨ་ནི་ད་ལྟ་ང་ཚོ་མཁས་བཙུན་བཟང་གསུམ་ཆོས་བཙུན་བཙོ་གསུམ་ཚང་མ་ལོ་འཛོམས་ཏེ་དེ་འདྲ་ཞིག་ཡོད་དེ་རེད། ཨ་ནི་དེ་ཚོ་ཁྲིད་དེ་ཕར་བཞག་འདི་ལ་དེ་ནི་འདི་ལ་ལག་གཞི་ལས་གཞི་མང་པོ་ཅིག་བཟོ་བསྡད་ཤེས་ཡོད་རེད། ཨ་ནི་གནས་ཚུལ་དེ་འདྲ་རེད། དེ་ཡིན་དུས་ད་ལྟ་ང་ཚོ་ལ་དཀར་མཛེས་ལུང་པ་འདིའི་ནང་ལོགས་ལ་ང་ཚོ་གི་ཆེས་རྒྱ་ཆེ་ཡི་གི་ཆོས་དད་མང་ཚོགས་ནང་ལ་ལེགས་ཉེས་གང་ཞུས་ནང་ལ་ཨ་ནི་དགོན་སྡེ་ཁག་གི་འགན་འཁུར་དགོས་པ་དང་དགོན་སྡེ་ཁག་གི་ཐོག་ནས་ཨ་ནི་ དཔེར་ན་ང་ཚོ་བཀའ་སློབ་ཀྱི་ལོ་དེབ་ཀྱི་བཟོ་དགོས་པ་དེ་ཨ་ནི་ང་ཚོ་བླ་མ་དགེ་བའི་བཤེས་གཉེན་དཀར་མཛེས་ལུང་པ་ནང་བསྡད་ཡོད་མཁན་ཚང་མ་ལ་ང་ཚོ་འགན་རེད་བཟོ་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་ནས་ད་དེ་འགན་དེ་ཁུར་དགོས་དེ་ལ་ད་ང་ཚོ་ལག་ཤེས་ལས་བྱེད་མང་པོ་ཞིག་རེད་བསྡད་འདུག་ངས་ད་གིན་ཞུས་པ་ནང་བཞིན་གྱི་ད་སྔ་མ་ང་ཚོ་ཆེ་ལོ་སྟོང་ཕྲག་གི་མང་པོ་གི་ཚུན་ཆད་ནས་ལ། ད་དེ་འདྲ་སུ་ཕལ་ཆེར་དཀར་མཛེས་ལུང་པ་ནང་ལ་དེ་འདྲ་གི་གནས་ཚུལ་སུ་ཕལ་ཆེར་ཞུས་མ་མྱོང་བ་རེད་བཟོ་བསྡད་ཀྱི་འདུག་ད་འདྲ་མི་འདྲ་དེ་འདྲ་སླེབས་བསྡད་ཀྱི་འདུག་ཨ། དེ་ཡིན་དུས་ལ་ཨ་ནི་དེའི་ཐོག་ལ་ང་ཚོ་རྩ་ཉིད་ནས་ཡག་པོ་མ་རེད་བཟོ་བསྡད་ཀྱི་འདུག་གཙོ་བོ་དེ་ལ་རྒྱ་ཆེ་ཡི་གི་ཆོས་དད་མང་ཚོགས་མགོ་འཁོར་བསྡད་མཁན། ཆོས་ལུགས་ཀྱི་གནས་ཚུལ་མགོ་ཧ་མ་གོ་མཁན། དེ་ནས་དེ་མ་གཏོགས་མཁན། ཨ་ནི་དེའི་ནང་ནས་ལ་དེ་ནས་ཡིན་ན་མཁའ་འགྲོ་མ་རེ་ཙ་རེ་རུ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 ་བརྗོད་བསྡད་མཁན། མི་ནག་གྲི་ཐོག་རེ་ཙ་རེ་རུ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 ་བརྗོད་བསྡད་མཁན། དེ་མ་ཚད་ཀྱི་ད་ལྟ་ང་ཚོ་འཕྲུལ་རྟའི་བཟོ་འདྲ་མི་འདྲ་བཟོ། ཨ་ནི་ད་ལྟ་དེའི་རྗེས་ལ་དངུལ་ཟེར་རེད་དོ། ད་དེ་འདྲ་གི་ཐོག་ལ་ད་ཀ་ཟེར་རེད་དོ། ད་ཀ་ཟེར་རེད་ཡག་ཁ་བཙལ་ཞིང་དེ་ནས་དངུལ་མར་སྤྲད་ནས་ལ་བླ་མ་རྫུན་མ་བཟོ་ཁྲོམ་པ་བཟོ། དེ་ནས་རྒྱ་ནག་ནས་མར་འགྲོ། གཙོ་བོ་དེ་མགོ་སྐོར་གཏོང་། གཙོ་བོ་དེ་ལ་ད་མི་ཡིན་ན་དེ་གཙོ་བོ་ག་རེ་རེད་ཟེར་དེ་ལ། ཨ་ནི་ད་ལྟ་ང་ཚོ་གི་ཤོང་ཁི་དར་རྒྱག་ཕ་ར་ཟེར་ཡ་ནང་བཞིན་གི་ཨ་ནི་རྫུན་མ་རྫུ་ཆོག་དེ་ཅིག་བསྐོས་ལ། ཨ་ནི་རྫུན་མ་རྫུ་ཆོག་གི་ཐོག་ནས་རྒྱ་ཤོག་ཏུ་རོ་རོ་བཟོ་ཚོགས་པ་ཚོས་འདྲ་མི་འདྲ་དེ་འདྲ་བཟོ་བསྡད་ཀྱི་འདུག་ཨ་ནི་དེའི་གྲས་སུ་གཏོགས་པ་དེ་དཀར་མཛེས་ལུང་པ་ནང་བཟོ་ཆོག་གི་རེད་དོ་ཆོག་གི་མ་རེད་ཟེར་ན། ཆོག་གི་མ་རེད་ཟེར་ཐག་བཅད་ནས་སྐད་ཆ་བཤད་ཆོག་གི་རེད། ཨ་ནི་ག་རེ་རེད་ཟེར་དུས་ལ་ངས་ད་གིན་ཞུས་པ་ནང་བཞིན་གྱི་ལུང་པ་རོ་རོ་སོ་སོ་ལ། ལུང་པ་ཡ་ལི་ལུང་ནང་བསྡད་དགོས་ཀྱི་ཡོད་ན་ལྷ་ཡ་ལི་ལུང་པ་ལ་ལྷ་དེ་བསྟེན་དགོས་ཀྱི་རེད་ཟེར་མཁན་དེ་གནས་ཚུལ་དེ་རེད། འོ་དེ་ཡིན་དུས་ལ་ད་ཡིན་ནའང་ཆེས་མང་པོ་ཞིག་སླེབས་བསྡད་ཀྱི་འདུག་ཤི་ཐུག་ད་ལྟ་ང་ཚོ་ཆེས་ག་རེ་ཡིན་ན་མེད་འགྲོ་མཁའ་འགྲོ་བ་ཡོད་ལི་ཆོག་གྲི་ཐོག་ཡོད་ཆོག་ལེ་རེད། ཨ་ནི་ཤ་ང་ཞིག་ཆེ་མཁན་ཡོད་ཆོག་ལེ་རེད། ཡིན་ན་ཡང་ད་ཆེས་དེ་འདྲ་གི་ཐོག་ལ་རྫུན་མ་མང་པོ་ཞིག་རུལ་ནས་ལ་དེ་ནི་ཁ་ཚོ་དེ་རེད། དེ་ནི་ནང་འོང་ཐད་ཅིག་གི་ཐོག་ལ་སྐྱེ་དམན་ཐད་ཅིག་གི་ཐོག་ལ་ཅིག་མགོ་ལ་འདྲ་མི་འདྲ་ཅིག་བཏགས། ཨ་ནི་ལུས་པོ་ལ་ཅིག་འདྲ་ཟས་ཤོ་ཆེ་མཁན་གི་བཟོ་ན་ན་ཤ་ཤི་སྤྲད་མཁན་གི་བཟོ་ན་ན། ཨ་ནི་དེ་འདྲ་གི་གནས་ཚུལ་མང་པོ་ཞིག་སླེབས་ནས་ལ་མགོ་སྐོར་ཐོག་ནས་འདྲ་མི་འདྲ་མང་པོ་ཞིག་སླེབས་བསྡད་རེད། ཨ་ནི་གནས་ཚུལ་དེ་རིགས་རེད་ལ། ཨ་ནི་རྒྱ་ཆེ་མི་མང་གི་ཐོག་ལ་ཨ་ནི་དེའི་གྲས་སུ་གཏོགས་པ་དེ་ད་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་རེད་བཟོ་བསྡད་ཀྱི་འདུག་འདི་ལུང་པ་འདི་ནང་ངས་ད་གིན་ཟེར་བ་ནང་བཞིན་གྱི་འདི་གི་ནང་ལོགས་ལ་ཆོས་ཞུ་དགོས་ཀྱི་ཡོད་ན་འདྲ། དབང་ཞུ་དགོས་ཀྱི་ཡོད་ན་འདྲ། བཀའ་སློབ་ལོ་དེབ་ཞུ་དགོས་ཀྱི་ཡོད་ན་འདྲ། ད་ང་ཚོ་འདིའི་ནང་ལ་གནང་མཁན་མང་ན་མ་གཏོགས་ཉུང་ནི་ཡོད་མ་རེད། དེ་ཡིན་དུས་ལ་དེ་ཚོ་གྲས་ཚང་མ་ལ་ཧ་གོ་དེ་ལྟོ་ཡོད་མཁན་ཕར་བཞག་ནས་ལ་རྫུན་མ་དང་མགོ་སྐོར་ཐུབ་མཁན་དང་གཡོ་སྒྱུ་དང་ཁྲམ་པ་དང་ད་དེ་འདྲ་གི་རྗེས་ལ་བརྒྱུད་ནས་ལ་དེ་ནས་མི་ནག་སྐྱ་ས་ཨ་ཉེ་མི་ཉེ་ད་ཤ་འོང་ལས་ས་ཨ་ཉེ་མི་ཉེ་ད་གནས་ཚུལ་དེ་འདྲ་སུ་ཞུ་འདོད་བཞིན་དུས། ཨ་ནི་དེ་གྲས་སུ་གཏོགས་པ་དེ་གྱི་ཐོག་ལ་ཨ་ནི་མ་འོངས་པ་ལ་ཨ་ནི་གཟབ་གཟབ་བཟོ་དགོས་ཀྱི་རེད་བཟོ་བསྡད་ཀྱི་འདུག་དེ་དོན་ཚན་དང་པོ་དེ་བྱས། ཨ་ནི་དོན་ཚན་གཉིས་པ་དེ་ལ་ད་ང་ཚོ་གི་ཐོག་ནས་ལས་ཆེས་བསྟན་པའི་གི་འགན། བསྟན་པའི་གི་ཐོག་ལ་ད་ལྟ་ང་ཚོ་གི་ཆེས་འགན་ཁུར་མཁན་གི་གྲས་དེ་རེད་བསྡད་པ་རེད། བླ་མ་དགེ་བའི་བཤེས་གཉེན་དང་ད་ལྟ་དཀར་མཛེས་ལུང་པ་ནང་ཡོད་བསྡད་མཁན་གི་ཨ་ནི་ཆེས་སྤྲུལ་སྐུ་རྣམ་པ། ད་རྗེས་མ་ལ་དེ་འདྲ་གི་གནས་ཚུལ་བྱུང་ན། ང་ཚོ་གི་ཐོག་ནས་ལ་ད་ཚང་མ་ལོག་གི་དེ་འདྲ་གི་ཐོག་ལ་ཆེས་འདྲ་མི་འདྲ་བཟོ་མཁན་དེ་འདྲ་བྱུང་ན་དེ་ནི་མར་སྐུལ་འདེད་བཅག་གི་ཡིན། མར་སྐུལ་འདེད་བཅག་ནས་ལ་དེ་ནི་མཁའ་འགྲོ་བ་ངས་ནི་རེད་འདོད་དུ་མི་འདོད། ཤ་ང་ཞིང་འཆད་མཁན་དེ་ཚོ་འཆད་མཁན་རེད་འདོད་དུ་མི་འདོད། ཨ་ནི་གྲི་ཐོག་རེད་འདོད་དུ་མི་འདོད། མཆན་པ་རྒྱག་མཁན་རེད་འདོད་དུ་མི་འདོད་དེ་100%ཐམ་པ་བརྟག་དཔྱད་གཏོང་གི་ཡིན། ཨ་ནི་དེ་བརྟག་དཔྱད་གཏོང་གི་ཞིག་དེ་རེད་ལ་མཁའ་འགྲོ་བ་དངོས་གནས་ཡིན་མཁན། གྲི་ཐོག་དངོས་གནས་ཡིན་མཁན་ནི་ཡིན་དུ་ཡིན་རེད། 100%ཐམ་པ་ངོས་ལེན་ཡོད་རེད། ངོས་ལེན་ཡོད་པའི་ཐོག་ནས་ལ་ཨ་ནི་ག་བ་ཁྱབ་བསྒྲགས་བཟོ་དགོས་ན་ང་ཚོ་གི་ཁྱབ་བསྒྲགས་བཟོ་གི་རེད། ཨ་ནི་དེ་མིན་པའི་ཐོག་ནས་གཡོ་སྒྱུ་ཁྲམ་པ་གི་ཐོག་ལ་འདྲ་མི་འདྲ་བཟོ་མཁན་དེ་འདྲ་ཞུས་ན། ཨ་ནི་མ་འོངས་པ་ང་ཚོ་གི་ཐོག་ནས་དེ་ནི་ངོ་ལོག་ནམ་མཁའ་ཤར་གི་རེད། དེ་ཡི་གཞི་དེ་རེད་ལ་མི་འདི་དང་འདི་ཞེས་བྱ་བ། ལུང་པ་འདི་དང་འདི་ཞེས་བྱ་བ། མི་འདི་དང་འདི་ཞེས་བྱ་བ། ཁྲམ་པ་བཟོ་ལུགས་འདི་འདྲའི་རེད་གི། རྫུན་མ་བཟོ་ལུགས་འདི་འདྲའི་རེད་གི། གཡོ་སྒྱུ་བཟོ་ལུགས་འདི་འདྲའི་རེད་གི་ཟེར་ནས་ལ་འོ་དེ་འདྲའི་མ་བཟོ་ན་དེ་རིང་ཁ་ཚོ་ལ་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ལྟ་བ་དང་བཤད་པ་གང་གི། སངས་རྒྱས་པའི་ཆོས་ཟེར་མཁན་དེ་ལྟ་བ་དང་བཤད་པ་གང་གི་ཐད་ནས་བཞག་ན་ཡང་ཕུལ་དུ་བྱུང་བ་མཆོག་ཏུ་གྱུར་པ་སུ་གང་གིས་བཤད་མེད་སྐུ་བདེ་སུ་ཆགས་བསྡད་པ་རེད། ཡིན་ན་ཡང་དེ་ནང་གི་ཐོག་ནས་ལ་ད་ནི་བསྟན་པའི་གི་རྨང་གཞི་གི་ཐོག་ནས་ལ་ཨ་ནི་ཤུགས་ཆེན་པོ་མང་པོ་ཞིག་སླེབས་བསྡད་ཤག་མང་པོ་མང་པོ་ཞིག་སླེབས་ད་ནི་ནང་པ་སངས་རྒྱས་པ་ཟེར་མཁན་དེ་གི་ཆོས་དེ་ཕུད་ཐུབ་གི་རེད། རྫུན་མ་བཟོ་བསྡད་མཁན། མགོ་སྐོར་གཏོང་བསྡད་མཁན། གཡོ་སྒྱུ་བཟོ་བསྡད་མཁན། རྒྱུ་ཟ་སེམས་ཆུང་བཟོ་བསྡད་མཁན། མི་མང་གི་ཁྲག་དང་ཆུ་སེར་འགྱུར་བསྡད་མཁན། ད་དེ་འདྲ་ཟེར་ལ་ངོས་འཛིན་བཟོ་བསྡད་ཤག་རེད། ཨ་ནི་དེ་ཡི་དེ་ལ་དེ་གཞི་མ་ང་ཚོ་གི་ཐོག་ནས་དེ་བཅག་ཐག་ཆད་མ་བཅག་གི་ཡིན། དེ་རེད་དྲི་བ་དྲིས་ལན་བཟོ་གི་ཡིན། ཨ་ནི་ང་རང་གི་ཐོག་ནས་ལ་ཅི། འོ་དེ་ནི་བླ་མ་དགེ་བའི་བཤེས་གཉེན་རོགས་པ་སྡེ་བརྒྱད་རྒྱལ་གྱི་ཁྲོད་ནས་དེ་རེ་ཡོང་གི་ཡིན། དེ་རེ་དེ་ནི་དྲི་བ་དྲིས་ལན་གྱི་ཐོག་ལ་བཤད་ཞོར་ཁེ་ཟིན། ཨ་ནི་བཤད་ཞོར་ཁེ་ང་ཚོ་གི་བརྙན་འཕྲིན་པ་ཏག་ཏག་བཟོ་གི་གཡོ་སྒྱུ་མ་ཁེ་གི་ང་ཚོ་གི་ངོ་སྐུལ་མ་ཁེ་གི་དེ་རེ་ལས་ཀ་སི་ལས་གི། ཨ་ནི་དེ་རེ་ལ་དེ་ནི་རུ་རུ་སོ་སོ་གི་ཐོག་ལ་མ་བཞོ། ཏག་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 ང་ཚོ་གི་ལས་རྒྱག་ཞོར་གི་ལས་རེད་དེ་འདྲ། ཨ་ནི་བཟོ་གི་ཡིན་ལ་མ་འོངས་པ་ལ་རུ་རུ་སོ་སོ་གི་བཟོ་བཟོ་ཡག་པོ་ཟིན་ཤོག་ཟེར་ན། གྲ་སྒྲིག་བཟོ་ནས་གཡོ་སྒྱུ་བཟོ་ནས་ཚོགས་པ་བཙུགས་བསྡད་མཁན་ཡིན་ན་འདྲ། དེའི་ནང་ལ་ཞུགས་བསྡད་མཁན་ཡིན་ན་འདྲ། འོ་དེའི་གྲས་སུ་གཏོགས་པ་ཚང་མ་ལོག་གི་གཟབ་གཟབ་གཟིགས་ཤོག་ཟེར་ཡ་ལ་ང་གནས་ཚུལ་ཞུ་ཡ་གཉིས་པ་དེ་དེ་བྱས། ད་གསུམ་པ་དེ་ལ་ད་ལྟ་ང་ཚོ་སུ་དང་སུ་ཡིན་ན་ཡང་ད་ནི་ང་ཚོ་ཆོས་ནང་པ་སངས་རྒྱས་པའི་གི་ཆོས་ཀྱི་དེ་ལ་ཨ་ནི་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ལ་སོགས་པ་གི་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་ཡོད་རེད། དེ་ཁར་ད་ནི་ང་ཚོ་བོད་བརྒྱུད་གི་ཨ་ནི་ད་ནི་ང་ཚོ་ཆོས་ལུགས་ཨ་ནི་བོན་པོ་བརྩིས་པའི་གི་ད་ཆོས་ལུགས་ཆེན་པོ་ཁག་ལྔ་ཡོད་དེ་རེད། ཨ་ནི་དེའི་ནང་ལོགས་ནས་རང་རང་སོ་སོ་གི་ཐོག་ལ་ཆོས་བླ་མ་དགེ་བའི་བཤེས་གཉེན་བསྟན་པའི་གི་ཁུར་བཞེས་མཁན་སུ་ཡིན་ན་རང་རང་སོ་སོ་གི་ཆོས་ལུགས་ཁུལ་ག་རེ་ཡིན་ན་ཁུལ་དེའི་གི་ཐོག་ནས་ལ་ཨ་ནི་དེ་འདྲ་གི་ཐོག་ལ་ཅིག་གླ་ཆ་རྒྱག་ཡ་དང་དེ་འདྲ་གི་ཐོག་ལ་ཅིག་མ་ཅིག་དང་འདོད་བཟོ་དགོས་ཡ་དེ་ཅིག་ལ་གནད་ཆེ་བོ་ཞེ་པོ་རེད་བཟོ་བསྡད་གི་འདུག་སངས་རྒྱས་ཀྱི་བསྟན་པའི་གི་ཁུར་བཞེས་མཁན་དེ་འདྲ་ཡིན་ན་ཨ་ནི་དེའི་ཐོག་ལ་འདྲ་མི་འདྲ་དེ་འདྲ་ཡོང་བསྡད་ན་དེ་ནི་རྩ་བ་ཉིད་ནས་ཡག་པོ་མི་འདུག་ལ། ཨ་ནི་ང་ལ་དོན་ཚན་གསུམ་པ་དེ་ལ་རེ་བ་དུ་མ་སོང་ན་ཅི་བྱེད་ཡ་འདུག་ཟེར་ན་ཨ་ནི་མ་འོངས་པ་དེ་འདྲ་གི་ཐོག་ལ། དེ་ནས་རང་རང་སོ་སོ་གི་དང་འདོད་བཏོན་ནས་ལ་དེ་ནས་ཡིན་ན་ལ་འདྲ་མི་འདྲ་གོ་གཞི་མ་མཁན་མིན་ན་ལ་འདྲ་མི་འདྲ་གོ་གཞི་མ་མཁན། བསྟན་པ་གི་ཟེར་དགོས་གོ་ན་འདྲ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འབག་དེ་བྱས་ནས་ལ་ཨ་ནི་འདྲ་མི་འདྲ་གནས་ཚུལ་དེ་འདྲ་སུ་སླེབས་བསྡད་ཀྱི་འདུག་ཨ། འོ་དེ་ཡི་གཞི་དེ་གི་དེ་ནི་ངས་རེ་བ་དུ་མ་སོང་དེ་བྱས་པ་ཡིན། ཨ་ནི་ཚང་མ་ལོག་གི་དེ་ལ་ངའི་སྐད་ཆ་བཤད་ཡ་དེ་ལ་ཅིག་རེད་འདུག་དང་མི་འདུག་དང་དེ་འདྲ་བརྟག་དཔྱད་གཏོང་པ་ལ་བལྟས་ནས་རེད་ཡོད་ན་ཨ་ནི་ཡག་པོ་བཟོ་རོགས་ཟེར། འགན་འཁུར་རོགས་ཟེར། ཨ་ནི་འདི་ད་ལྟ་ངའི་སྐད་ཆ་བཤད་ཡ་དེ་གི་ཐོག་ལ་རེད་མ་ཁེལ་དུ་དེའི་ཐོག་ལ་ད་ལྟ་ང་ཚོ་ཆེས་ངའི་གནས་ཚུལ་དུ་མི་ཐུབ་མཁན་དེ་འདྲ་ཡིན་ན་ཨ་ནི་ང་ས་ལ་རང་རང་སོ་སོ་སུ་གི་ཁེལ་ཡོང་ན་ཡག་ཤོག་ང་ཚོ་བྱེད་སྟངས་འདི་འདྲ་ཡིན། ང་ཚོ་ལས་དོན་འདི་འདྲ་ཡིན་ཟེར་མཁན་ཡག་ཤོག་ད་དེ་ནི་ང་ཚོ་གི་ཐོག་ལ་ཕར་ཚུར་ལ་བགྲོ་གླེང་བཟོ་ནས་སྐད་ཆ་བཤད་ན་ཨ་ནི་ཡང་དག་པ་ཡིན་ན་ཡིན་དང་ཡིན་རེད། ཡང་དག་པ་མེད་ན་འོ་དེ་ནི་ངས་ད་གིན་ཟེར་བ་ནང་བཞིན་གྱི་100%ལ་རྩིས་སྤྲད་དེར་རྒྱ་ཆེ་ཡི་མི་མང་གི་ཐོག་ལ་ཁྲོན་པ་ཡིན་ན་ཁྲོན་པ་ཡིན་ལུགས། རྫུན་མ་ཡིན་ན་རྫུན་མ་ཡིན་ལུགས། ཨ་ནི་ཡང་དག་པ་ཡིན་ན་ཡང་དག་པ་ཡིན་ལུགས་དེ་ལ་ཨ་ནི་མ་འོངས་པ་ལ་གསལ་བཤད་ཟེར་བཟོ་ཐག་བཅད་ཡིན། དེ་ཡི་དེ་ལ་ལུང་པ་འདི་ནང་ལ་ཆེ་ཉག་གེ་ཉག་གེ་མང་པོ་དང་གོང་མའི་སྤྱི་ཁྲལ་ཡིད་ལ་ཅི་ཤར་གི་ཐོག་ནས་ལ་དེ་འདྲ་མི་འདྲ་དེ་ལ་ཨ་ནི་མ་འོངས་པ་རྩ་བ་ཉིད་ནས་དེ་འདྲ་མ་བཟོ་རོགས་ཟེར་ཟེར་ནས་ང་བྱས་པ་ཡིན། ཨ་ནི་ཚང་མ་ལོག་གི་ངོ་གོང་བཞིན་པ་དེ་ལ་ཨ་ནི་དེ་ནི་རང་རང་སོ་སོ་གི་ཐོག་ལ་ཨ་ནི་དགོངས་འཇགས་ཡོད་པ་ཚར་ཐུགས་རྗེ་ཆེ།